བོད་དོན་གླེང་སྟེགས་ཁང་སྐབས་14པའི་གི་ཨ་ནི་སྐུ་མགྲོན་ལྔ་པ་ཨ་ནི་མཁས་དབང་ཨ་ནི་བྱེས་གཞུང་ཚེ་དབང་རྡོ་རྗེ་མཆོག་ནས་ཨ་ནི་བརྗོད་གཞི་དང་འབྲེལ་བའི་ཐོག་ནས་བཀའ་སློབ་དང་གཏམ་བཤད་ཧ་ཅང་གི་གཏིང་ཟབ་པོ་དངོས་གནས་དྲང་གནས་གནང་བའི་བུ་རབས་ནང་བཞིན་ཧ་ཅང་གི་བཀའ་དྲིན་ཆེན་པོ་གནང་སོང་། ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས། ཨ་ནི་ད་དེ་ནས་རྗེས་ལ་ཡང་ངས་འདི་ནས་མར་རིམ་པས་བྱས་ནས་ཨ་ནི་དྲི་བ་དེ་གའི་དེ་མར་ཕུལ་ཆོག་པ་ཞུ་ཡ་ཡིན། དྲི་བ་དང་པོ། བོད་དོན་གླེང་སྟེགས་ཁང་སྐབས་14པའི་གི་སྐུ་མགྲོན་ལྔ་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་པ་བགྲེས་པ་འབུམ་རམས་པ་བྱེས་གཞུང་ཚེ་དབང་རྡོ་རྗེ་མཆོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དྲི་བ་ཞུ་རྒྱུར་དང་པོ། མ་འོངས་པར་རྒྱ་གཞུང་གིས་བོད་རྒྱ་འབྲེལ་མོལ་ནར་འགྱངས་བྱས་ཏེ་ཉི་མ་གང་འཁྱོལ་མུ་མཐུད་བྱས་ཚེ། རྩ་ཆེའི་དབུ་མའི་ལམ་གྱི་འཐབ་རྩོད་ལ་འགྱུར་བ་འགྲོ་སྲིད་དམ། དྲི་བ་གཉིས་པ། བོད་དོན་འཐབ་རྩོད་བྱེད་པར་ཐབས་ལམ་མང་ན་ལེགས་སམ། ཡང་ན་ཐབས་ལམ་གཅིག་གི་སྟེང་དུ་ཚང་མ་དཔུང་པ་མཉམ་གཤིབ་བྱས་ནས་འཐབ་རྩོད་བྱས་ན་ནུས་པ་ཐོན་ཆེ་བ་ཡོད། གུས་པ་མཐུ་སྟོབས་གཡུ་ཐོག་ནས། ཨ་ནི་དྲི་བ་དང་པོ་དེ་ཆགས་བསྡད་ཡོད། དྲི་བ་དང་པོ་དེ་ལ་སྡེ་ཚན་གཉིས་ཡོད། ཨ་ནི་བཀའ་ལན་ཅིག་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་ལགས་སོ། ཨ་ནི་ད་ལྟ་དྲི་བ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ད་དྲི་བ་དང་པོ་དེ་འདི་ཆགས་ཀྱི་འདུག་བ་ལ། ད་ལྟ་དེ་ད་མ་འོངས་པ་རྒྱ་གཞུང་གིས་བོད་རྒྱ་ཞི་མོལ་ནར་འགྱངས་བྱས་ཏེ་ཨ་ནི་ཉི་མ་གང་འཁྱོལ་མུ་མཐུད་བྱས་ཚེ་ཨ་ནི་དེ་དབུ་མའི་ལམ་གྱི་ཨ་ནི་ག་རེ་ཟ་འཐབ་རྩོད་ལ་འགྱུར་བ་འགྲོ་སྲིད་ཀྱི་རེད་པས་ཞུ་ཡ་དེ་རེད། ད་དྲི་བ་དེ་སྤྱིར་བཏང་ཅིག་ནམ་རྒྱུན་ནས་དྲི་བ་དེ་མང་པོ་ཅིག་སླེབས་ཀྱི་རེད། དྲི་བ་དེ་གལ་ཆེན་པོ་རེད། དེའི་ཐོག་ལ་ཡང་ད་ཅིག་དམིགས་བསལ་གྱི་ད་འཐབ་ཇུས་ཀྱི་ངོ་བོའི་ཐོག་ནས་ཨ་ནི་བསམ་བློ་བཏང་སྟངས་གཉིས་གསུམ་ཙམ་ཡོད་རེད་བསམ་གྱི་འདུག་ལ། དང་པོ་དེ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ད་ད་ལྟའི་ཆ་ལ་ཡང་ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་སྤེལ་གྱི་ཡོད་དུས་ཙམ་པ། ཨ་ནི་འདི་འདྲས་ཀྱི་ཐོག་ནས་ད་རྒྱ་ནག་གི་ཨ་ནི་སྲིད་ཇུས་ག་རེ་ཡིན་པ་དེ་ཨ་ནི་ག་ལ་གང་འཚམ་ཅིག་ཨ་ནི་འཛམ་གླིང་མི་མང་གིས་ཤེས་བསྡད་ཀྱི་ཡོད་རེད། དེ་ཤེས་བསྡད་ཀྱི་ཡོད་པའི་རྒྱུ་མཚན་བྱས་ནས་ཨ་ནི་བོད་ཀྱི་ཨ་ནི་འཐབ་ཇུས་ཀྱི་གལ་གནད་དེ་ཨ་ནི་ཅིག་རྒྱ་ནག་ལ་ཡང་ཨ་ནི་ཁ་གཏད་བཅག་ཡག་གི་ཨ་ནི་ཅིག་གཞི་ལབ་ནས་མི་འདུག་གང་ལྟར་རྒྱུ་གལ་ཆེན་པོ་ཅིག་ལ་མཐོང་གི་ཡོད་པའི་རྒྱུ་མཚན་བྱས་ནས་ད་བོད་པའི་གི་ཨ་ནི་ཅིག་གཞུང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཚོགས་པ་འདི་ཚོ་མཉམ་དུ་ལ་ཡ་ཨ་ནི་མཉམ་ལས་ཐུན་མོང་གི་མཉམ་འབྲེལ་བྱེད་ཡ་ད་འཐབ་ཇུས་ཀྱི་ཨ་ནི་ཅིག་ལམ་ཁ་གསར་པ་འཚོལ་ཡ་གི་ཨ་ནི་ཅིག་གནད་འགག་དང་ཁ་ཕྱོགས་ཅིག་ད་རིང་སང་ཤུགས་ཆེན་པོ་སྤེལ་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་བོད་ཐོག་ལ་ཡ་ཨ་ནི་ཅིག་ད་འཐབ་ཇུས་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་གནད་དོན་ཐོག་ལ་རང་ནོར་རང་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ད་ཉེ་ཆར་རང་ད་ལྟ་དེ་ཨ་ནི་ཅིག་ཅེཀ་རི་པབ་ལིག་གི་ཨ་ནི་སྲིད་འཛིན་ཡིན་པ་ཡིན་ནའི་ད་ཆེད་མངགས་ལ་དྭགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཀྱི་ཐོག་ནས་ཨ་ནི་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་ཨ་ནི་ཅིག་གསལ་བསྒྲགས་རང་ཨ་ནི་ཅིག་དེ་སྤྲད་ཀྱི་ཡོད་དུས་ཙམ་པ་དེ་ཚང་མ་ལོ་ཨ་ནི་རྒྱ་ནག་ཅིག་འདར་སིལ་ཤོར་ཡག་གི་ཨ་ནི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་སྔོན་མ་འདས་པའི་ལོ་ཁ་ཤས་སྔོན་ལ་ཡ་ཅིག་རྒྱ་ནག་གཞུང་གིས་ཨ་ནི་ཅིག་དབུ་མའི་ལམ་གྱི་ད་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་རང་བཙན་གཙང་མའི་ཐོག་ནས་ཡིན་པ་ཡིན་ནའི་རེད། ག་དུས་ཡིན་ནའི་ཅིག་གཡོ་སྒྱུ་ཁྲམ་པ་ཁོ་ན་ཅིག་བྱས་པའི་གི་ཐོག་ནས་ཕར་གཡོལ་ཚུར་གཡོལ་དུས་ཚོད་འབུ་རྒྱག་བརྒྱབ་བསྡད་ཀྱི་ཡོད་ར། དེ་འདྲ་བྱེད་དུས་ཙམ་པ་ཨ་ནི་ད་ཅིག་ང་ཚོ་བོད་པ་ལ་ཡ་ཅིག་ད་དྲག་པོའི་སྟོབས་མེད་དུས་ཙམ་པ་ལ་ཡ་འདི་རྒྱ་ནག་གིས་ད་གང་བྱས་འདྲ་བོ་ཅིག་བྱེད་ཀྱི་ཡོད། ད་ད་རིང་སང་འཛམ་གླིང་ད་ང་ཚོའི་གི་གནད་དོན་འདི་ཨ་ནི་འཛམ་གླིང་གི་སྡིངས་ཆའི་ཐོག་ལ་ཡ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཕྱིན་པ་རེད། ད་ག་ནང་བཞིན་གྱི་གནད་དོན་འདི་ཨ་ནི་ང་ཚོའི་བོད་པའི་གི་གནད་དོན་འདི་བདེན་པ་ཡིན་པ་ར་འཕྲོད་བྱུང་བའི་གི་ཐོག་ནས་ད་འཛམ་གླིང་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་རབ་དང་རིམ་པ་གི་ཨ་ནི་བོད་པའི་གི་ཐོག་ལ་ཡ་ཨ་ནི་མ་འོངས་བདེན་མཐའ་གསལ་ཡ་གི་དོན་དག་ལ་གྲོས་ཆོད་རབ་དང་རིམ་པ་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་དབུ་ཁྲིད་ཁག་གིས་ཨ་ནི་ཅིག་ཞལ་གསང་པོའི་ངང་ནས་ཨ་ནི་རྒྱ་ནག་ལ་ཡ་ད་འབོད་སྐུལ་ཞུ་གི་ཡོད་ནའི་རེད། ཨ་ནི་ཁ་གཏད་བྱེད་ཀྱི་ཡོད་ནའི་རེད། འདི་གི་ད་ཅིག་ལས་འགུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་བྱས་ཙང་ད་བོད་པའི་གི་ད་ཅིག་བོད་དོན་གྱི་ཁྱབ་བསྒྲགས་ཡིན་པ་ཡིན་ནའི་རེད། བོད་དོན་གླེང་སྟེགས་ཡིན་པ་ཡིན་ནའི་རེད། བོད་དོན་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་ནའི་རེད། བོད་དོན་ཐོག་ལ་ཡང་འཐབ་རྩོད་བྱེད་དགོས་ཡིན་ན་རེད། ད་ལྟ་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཡིན་པ་འདི་འདྲ་གི་གནས་སྟངས་ཆགས་ཀྱི་འདུག་ད་ད་ལྟ་གོ་སྐབས་ད་འདས་པ་དེ་འདས་པ་ཁོ་ཡག་པོ་བྱུང་ཡོད་ན་རེད། ཁོ་ཡག་པོ་བྱུང་མེད་ན་རེད། ཁོ་གནད་དོན་ཅིག་ཆགས་བསྡད་ཡོད་རེད། ཁོ་འདས་པའི་གནད་དོན་གླེང་ནས་ཨ་ནི་མ་འོངས་པ་ལ་ཡང་ཅིག་ང་ཚོ་གི་དར་ཆ་བྱས་པའི་གི་ཐོག་ནས་ཅིག་ཉམས་མྱོང་ཡང་གསར་པ་བསགས་ཡ་ད་ཡོད། ད་ཡིན་པ་ཡིན་ན་ད་ལྟའི་གི་ཆ་ལ་ཡང་ད་ཅིག་ཆ་བཞག་པ་ཡིན་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཡང་བོད་དོན་གླེང་སློང་བྱེད་ཡ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་གི་སྡིངས་ཆའི་ནང་ལོགས་བོད་དོན་གླེང་སློང་བྱེད་ཡ་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཁང་ནང་གླེང་སློང་བྱེད་པ་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་དབུ་ཁྲིད་ཁག་གིས་ཨ་ནི་གླེང་སློང་བྱེད་པ་ཡིན་དེ་ད་ཅིག་བོད་ཀྱི་ད་ཅིག་བདེན་མཐའ་གསལ་ལ་ཡ་ཨ་ནི་ཤུགས་ཆེན་པོ་ཅིག་ཨ་ནི་ཅིག་དཀའ་ལས་རྒྱག་གི་ཡོད་པ་དང་ཨ་ནི་རྒྱབ་སྐྱོར་གནང་གི་ཡོད་པ་འདི་གི་ཐོག་ནས་ཨ་ནི་ད་རྒྱ་ནག་གི་ཨ་ནི་ད་དུང་རྒྱ་ནག་གི་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་ཐོག་ལ་ཡ་བསམ་བློ་མ་བཏང་བ་དང་ཨ་ནི་བོད་པའི་གི་ཐོག་ལ་ཡ་སྐད་ཆ་མ་བཤད་པ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱལ་སྤྱིའི་གི་སྡིངས་ཆ་གི་རྒྱ་ནག་ལ་ཡ་ཨ་ནི་གནོན་ཤུགས་སྤྲད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་འདི་རྒྱ་ནག་གི་ཕྱི་སྲིད་ད་ཕྱི་སྲིད་རེད། ད་ག་ནང་བཞིན་རྒྱ་ནག་གི་ཨ་ནི་མིང་གི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་མིང་གི་ཐོག་ནས་འབྲེལ་བ་ཡོད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ད་ཅིག་ད་ཏན་ཏན་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་འདིའི་ཐོག་ལ་ཡ་ཅིག་ད་བོད་པ་མཉམ་དུ་ཨ་ནི་ཅིག་འདོད་པ་མེད་ན་ལས་ཨ་ནི་གང་ལྟར་ཅིག་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཅིག་ཨ་ནི་ཆགས་ཀྱི་རེད་བསམ་གྱི་འདུག་ར། འདི་གི་གནས་སྟངས་འདི་ད་མགྱོགས་ནས་མྱུར་དུ་ད་ཅིག་ཡོང་ཡག་གི་ཨ་ནི་རེ་བ་ཤུགས་ཆེན་པོ་ཞེ་དྲག་འདི་མཐོང་གི་འདུག་ད། ད་ལྟ་འདི་དྲི་བ་གཉིས་པ་འདི་ད་ལྟ་དྲི་བ་ནང་གསེས་གཉིས་པ་འདི་འདི་ཆགས་ཀྱི་འདུག་ཨ། ད་ལྟ་བོད་དོན་འཐབ་རྩོད་བྱེད་པར་ཐབས་ལམ་མང་ན་ལེགས་སམ། ཡང་མིན་ན་ཐབས་ལམ་གཅིག་གི་སྟེང་དུ་ཨ་ནི་ཚང་མས་ནུས་པ་མཉམ་སྤུངས་བྱས་ན་བཟང་ཞུ་ཡ་དེ། ད་འདི་ཡིན་པ་ཡིན་ན་ང་ཚོ་གི་ད་ཅིག་ཐབས་ལམ་ང་ཚོ་གི་ད་ཅིག་མང་པོ་བཏོན་ཆོག་གི་རེད། ཡིན་པ་ཡིན་ནའི་ཅིག་འཐབ་རྩོད་བྱེད་པའི་སྐབས་སུ་ལ་ཡང་ང་ཚོ་ནུས་པ་མཉམ་སྤུངས་བྱས་པ་ཡིན་པ་ཡིན་ན་འདི་དགེ་མཚན་ཆེ་ཡོད་པ་འདི་ད་ང་ཚོ་ལོ་རྒྱུས་ཀྱི་ཨ་ནི་རྒྱབ་ལྗོངས་ནས་ང་ཚོ་སྦྱང་ཡ་ཡོད་རེད། དཔེར་ན་རྒྱ་གར་ཆ་བཞག་པ་ཡིན་པ་ཡིན་ནའི་ལས་སྔོན་མ་ད་ཅིག་1930བར་དུ་ལ་ཡ་ད་རྒྱ་གར་ནང་ལོགས་ལ་ཡ་ད་རང་བཙན་འཐབ་རྩོད་གནང་མཁན་ཨ་ནི་ཅིག་རབ་དང་རིམ་པ་ཅིག་ཡོད་རེད། ཨ་ནི་སོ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 འི་ངོས་ནས་འཐབ་རྩོད་གནང་གི་ཡོད་རེད། སོ་སོ་སོ་སོའི་མངའ་སྡེའི་ནང་ལ་འཐབ་རྩོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཅིག་1930འི་རྗེས་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་ཡ་འཐབ་རྩོད་གནང་མཁན་ཆ་ཚང་ཅིག་ཨ་ནི་ཐུན་མོང་གི་ཐོག་ནས་ཨ་ནི་ཅིག་དབྱིན་ཇི་ལ་ཡ་འཐབ་རྩོད་བྱས་ཡོད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་1936འདི་འདྲའི་ཐོག་ནས་ད་ཅིག་འཐབ་རྩོད་ཚང་མ་ནུས་པ་མཉམ་སྤུངས་ཐོག་ནས་བྱས་ཡོད་དུས་ཙམ་པ་ཨ་ནི་དབྱིན་ཇིའི་མཐའ་མ་དེ་ལ་ཡ་ད་ཅིག་ག་ཅི་དེ་ཅི་མེད་པ་ཆགས་པའི་གི་ཐོག་ནས་ཨ་ནི་རྒྱ་གར་ལ་ཡ་ད་རང་བཙན་གྱི་ཨ་ནི་ཉི་མ་ཤར་ཡ་ད་རང་བཙན་ཐོབ་ཡ་གི་དེ་འདྲའི་གི་ཡང་ང་ཚོ་བསླབ་བྱ་ཅིག་ལེན་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ཨ་ནི་ཅིག་ད་ལུང་པ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་ད་རིང་སང་རྩོད་རྙོག་ཡོད་པའི་ལུང་པ་མང་པོ་ཅིག་ནང་གཟིགས་པ་ཡིན་པ་ཡིན་ན་ཨ་ཧྥེ་རི་ཁ་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་མདུན་སྐྱོད་བྱེད་ཐུབ་ཀྱི་མེད་པ་དང་ཨ་ནི་ཁོང་ཚོ་ཅིག་མཉམ་གནས་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་གཙོ་བོ་དེ་སོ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 འི་ཁ་ཕྱོགས་ཐོག་ལ་ཡ་ཨ་ནི་འབད་བརྩོན་འདྲ་བོ་ཅིག་བྱས་པའི་ཐོག་ནས་ཨ་ནི་འདུག་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་ད་དགྲ་བོ་ལ་ཡ་ཁ་གཏད་བཅག་དགོས་ཀྱི་ཡོད་ན་ཨ་ནི་དགྲ་བོ་ལས་ཨ་ནི་རྣམ་པར་རྒྱལ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ད་ནི་ང་ཚོའི་དགྲ་བོ་དེ་ནི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ད་འཛམ་གླིང་ནང་ལོགས་ལ་ཡ་ད་སྟོབས་ཆེ་ཤོས་ཀྱི་ལུང་པ་གཉིས་པ་འདི་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་གང་ལྟར་ད་ལྟ་རྒྱ་ནག་ལ་ཡ་ད་ག་རེ་བཤད་ནའི་ལས་ད་གང་ལྟར་རྒྱ་ནག་གིས་ཉན་གྱི་ཡོད་མ་རེད། ད་རྒྱ་ནག་གིས་ད་མིང་འདྲ་མ་འདྲ་བཏགས་ཡོད་རེད། ད་དབུ་མའི་ལམ་གྱི་ད་དགོངས་དོན་གཞིར་བཟུང་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་ན་ཡང་རྒྱ་ནག་གིས་ད་འདི་ཡང་ཕྱེད་རང་བཙན་རེད་ལབ་ཡ་སོགས་པ་ད་དེའི་ཐོག་ལ་ཡ་ཅིག་དེ་དྲང་པོ་མི་འདུག་ལབ་ཡ་སོགས་པ་ད་དེ་འདྲས་མང་པོ་ཅིག་ཡ་ལ་རང་བཙུགས་ཉི་མ་གང་རྒྱུ་རང་འདུག་འགྲོ་གི་ཡོད་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་ཐོག་ནས་ཨ་ནི་གནང་དགོས་ཡ་དེ་ཐབས་ལམ་དེ་ཡག་ཤོས་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ད་ཐབས་ཤེས་ང་ཚོ་འདྲ་མ་འདྲ་བཏང་ཆོག་གི་རེད། ཡིན་ནའི་ཐབས་ལམ་དེ་ང་ཚོ་ད་ཅིག་གི་བོད་མི་ཚང་མ་ཨ་ནི་ཅིག་ང་ཚོ་མི་རིགས་གཅིག་དང་ཨ་ནི་རིག་གཞུང་གཅིག་དང་ཨ་ནི་ཅིག་ཤ་ཁྲག་གཅིག་པ་ཡིན་པའི་གི་ཨ་ནི་ག་རེ་ཞུ་དགོས་རེད། དེ་འདྲས་ཀྱི་ད་ཆོད་སེམས་དང་ཨ་ནི་བསམ་བློ་དེ་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་གཅིག་གིས་གཅིག་ལ་ཡ་ཨ་ནི་གཅིག་ཕན་གཅིག་གྲོགས་བྱེད་ཡ་དང་ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཨ་ནི་ང་ཚོ་ནུས་པ་གཅིག་ལ་ཡ་སྤུངས་པའི་ཐོག་ནས་ང་ཚོ་འགྲོ་དགོས་ཡ། ད་འདི་ཆགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་ཕྱིའི་དགྲ་བོ་སུ་ཡིན་པ་ཡིན་ནའི་ལས་ད་འདི་ལ་ཡ་ཁ་གཏད་བཅག་ཐུབ་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་བ་ལ། ད་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་པ་ནང་བཞིན་རེད། ཨ་ནི་ཅིག་ནང་ལོགས་ལ་ཡ་ཨ་ནི་རྡོག་སྒྲ་དེ་ཅིག་ནང་ལོགས་ལ་ཡ་བཀྲ་མ་ཤིས་པ་དེ་འདྲའི་བྱུང་ཡིན་པ་ཡིན་ན་ཕྱི་ལོགས་ལ་ཡ་ང་ཚོ་རྡོག་སྒྲ་སྒྲིལ་ཐུབ་ཀྱི་མེད་པ་དེ་འདྲ་བྱེད་དུས་ཙམ་པ་ལ་ཡ་ཅིག་ང་ཚོ་ནང་ལོགས་ལ་ཡ་ཨ་ནི་མཐུན་སྒྲིལ་དང་ཅིག་གཅིག་གིས་གཅིག་ལ་ཡ་ནུས་པ་མཉམ་སྤུངས་བྱེད་ཡ་དང་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་གང་ལྟར་དེ་འདྲའི་གི་གཅིག་ཡིན་པའི་གི་རྣམ་པའི་ཐོག་ནས་ནུས་པ་མཉམ་སྤུངས་ཐོག་ནས་འགྲོ་ཐུབ་པ་ཡིན་པ་ཡིན་ན། ད་འདི་ད་ལམ་འདི་ད་ག་རེ་ལམ་འགྲོ་གི་ཡོད་ནའི་ཁོ་གནས་ཚུལ་ལོགས་ཀ་རེད་བ། དེ་བྱེད་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ང་ཚོ་འགྲོ་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ང་ཚོ་ལ་ཡ་ཨ་ནི་ཅིག་རྒྱལ་ཁ་ཐོབ་ཐུབ་པ་རེད་བསམ་བསམ་འདྲ་བོ་ཞིག་འདུག་ད་ང་ཚོ་ད་ལྟ་བར་དུ་ཨ་ནི་བོད་པའི་གི་ཨ་ནི་གནད་དོན་འཛམ་བུ་གླིང་ལ་ཁྱབ་བསྒྲགས་འགྲོ་ཐུབ་ཀྱི་ཡོད་པ། བོད་པའི་གནད་དོན་ཡོད་པ། བོད་པའི་གནད་དོན་འཛམ་བུ་གླིང་ལ་ཁྱབ་བསྒྲགས་འགྲོ་ཐུབ་ཀྱི་ཡོད་པ་མ་ཟད། ཨ་ནི་བོད་ཀྱི་གནད་དོན་དེ་གལ་ཆེན་པོ་ཡིན་པ་འཛམ་གླིང་ནང་ལ་ཡ་ཨ་ནི་འཛམ་གླིང་རྒྱལ་ཁབ་ནང་རྒྱལ་ཁབ་ཚོ་གི་ཨ་ནི་དཔོན་པོ་ཚོ་གི་ཚོར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་ཁྲིད་པའི་གི་ཨ་ནི་ཅིག་ལམ་སྟོན་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་དེའི་ཐོག་ལ་ཡ་ཨ་ནི་ཅིག་བོད་མི་ཚང་མ་ཨ་ནི་ཤར་བསྐྱོད་བྱས་པའི་གི་རྒྱུ་མཚན་གྱི་ཐོག་ནས་ད་ལྟ་བར་དུ་ང་ཚོ་ལ་ཡ་ད་ཅིག་ང་ཚོ་ལ་ངོམ་ཆོག་པ་ཡིན་པ་ཡིན་ནའི་ཅིག་ད་ལྟ་ཅིག་ཡོང་ཡ་དེ་རྒྱུ་མཚན་གྱི་ཅིག་ཚང་མས་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ལས་ཀ་བྱས་བཞག་པ་སོང་ཙང་ཨ་ནི་འདི་གི་རྒྱུ་འབྲས་འདི་གི་ཐོག་ནས་ད་ད་ལྟ་རྒྱ་མི་གི་ཨ་ནི་བོད་རྒྱ་ནག་ལ་ཡ་ད་ཅིག་དམག་དཔུང་གི་ཐོག་ནས་ཅིག་དབང་ཡོད་རེད། ཤུགས་ཡོད་རེད། དཔལ་འབྱོར་གྱི་ནུས་པ་ཡོད་རེད། ཡིན་པ་ཡིན་ནའི་བོད་མི་ས་ཡ་6་དེ་ད་དུང་ཡང་རྒྱ་ནག་གི་བརླག་མ་ཁ་ཡ་རྒྱུ་མཚན་གཙོ་བོ་དེ་ཨ་ནི་བོད་མི་གི་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ད་ལྟ་བར་དུ་ཨ་ནི་རྒྱ་ནག་ལ་ཡ་ཕར་རྒོལ་བྱས་པ་དང་རྒྱ་ནག་ལ་ཡ་ཨ་ནི་ཅིག་འཐབ་རྩོད་བྱས་པ་འདི་འདྲ་གི་ཐོག་ནས་གནས་པ་སོང་ཙང་མ་འོངས་པ་ལ་ཡ་ཨ་ནི་དེ་དེ་བཞིན་གནང་བ་ཡིན་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ང་ཚོ་གི་ཅིག་ང་ཚོའི་རྩ་དོན་དེ་ཨ་ནི་ང་ཚོ་ཅིག་མུ་མཐུད་ནས་ཨ་ནི་གནས་ཐུབ་པ། ང་ཚོ་མི་རབས་ཁོ་མི་རབས་ནས་མི་རབས་སླེབས་ཀྱི་རེད། ཡིན་པ་ཡིན་ན་རྩ་དོན་དེ་ཁོ་རང་འཇགས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། རྗེས་མ་ང་ཚོའི་རྗེས་ལ་ཡ་ད་མི་རབས་གསར་པ་སླེབས་པ་ཡིན་པ་ཡིན་ནའི་བོད་པའི་རྩ་དོན་དེ་ཁོ་རང་འཇགས་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་བར་དུ་ལ་ཡ་ད་ང་ཚོ་བར་དུ་ལ་རྡོག་རྩ་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་དེ་ཡིན་ན་ཨ་ནི་ད་ག་རང་གི་ཨ་ནི་ཅིག་རྒྱ་ནག་ལ་ཡ་ཁ་གཏད་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད་རེད། ད་ད་རིང་སང་རྣམ་པ་ཚོ་གིས་མཁྱེན་གྱི་རེད། རྒྱ་ནག་གིས་ཨ་ནི་ཐབས་ཇུས་ཐབས་བརྒྱ་ཇུས་སྟོང་བྱས་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ཡིན་པ་ཡིན་ནའི་རེད། ཨ་ནི་བོད་པ་ཕྱི་ལོགས་ལ་ཡོད་པ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ནང་ལོགས་ལ་ཡ་བོད་པ་ནང་ཁུལ་ལ་ཡ་དཀྲུག་ཤིང་རྒྱག་ཡ་དང་ཁ་གཏོར་ཡ་གི་ཐབས་ཇུས་དེ་རྒྱ་ནག་གིས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་བོད་པ་བར་དུ་ལ་ཡ་དཀྲུག་ཤིང་རྒྱག་ཡ་ཁ་གཏོར་ཡ་དེ་ང་ཚོ་གིས་ད་སྙན་ཐོ་དང་དེ་ཚོ་རབ་དང་རིམ་པ་ང་ཚོ་དེའི་ཐོག་ལ་ཡ་བཏོན་ཡོད་རེད། དེ་གཙོ་བོ་རྒྱ་ནག་གིས་བྱེད་དགོས་ཡ་རྒྱུ་མཚན་ག་རེ་ལབ་ན་བོད་པའི་སྤྱི་ཚོགས་དེ་གཏོར་བཤིག་བཏང་ཡ་རེད། བོད་པའི་སྤྱི་ཚོགས་དེ་གཏོར་བཤིག་ལབ་དུས་ཙམ་པ་ལ་ཡ་གཙོ་བོ་དེ་ལ་ཡ་ཅིག་ཁང་པ་བླུགས་པ་ནང་བཞིན་ང་ཚོ་བླུགས་ཡ་ཡོད་མ་རེད། གཏོར་བཤིག་བཏང་ཡ་ཡོད་མ་རེད། ཡིན་ནའི་བོད་པའི་གི་རྡོག་རྩ་གཅིག་སྒྲིལ་དེ་ཨ་ནི་མེད་པ་བཟོ་ཡ། བོད་པའི་གི་ཅིག་གཅིག་གིས་གཅིག་ལ་ཡ་ཡིད་ཆེས་བརླག་བཅུག་ཡ། དེ་ཚོ་ད་རྒྱ་ནག་གི་ད་ཐབས་ཇུས་ངན་པ་སྲིད་ཇུས་ངན་པ་རེད་བ། ད་དེ་ཚོ་རྒྱ་ནག་གི་སྲིད་ཇུས་ངན་པ་ཁོ་རང་ཁོ་རང་ཚོར་བསྟན་གྱི་རེད། ཡིན་པ་ཡིན་ནའི་དེ་ཚོ་ཚང་མ་ཨ་ནི་ཅིག་ཡོད་མ་ཡོད་ལ་མ་ལྟོས་པའི་ཨ་ནི་བོད་པ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱས་པ་དང་ད་ག་ནང་བཞིན་ནུས་པ་མཉམ་སྤུངས་བྱས་པའི་ཐོག་ནས་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་ཅིག་མར་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ག་ཚོད་མོ་ག་ཚོད་སྟོབས་ཆེན་པོ་ཡིན་པ་ཡིན་ནའི་ང་ཚོའི་གི་ནུས་པ་ལ་ཡ་ཨ་ནི་ཁ་གཏད་བཅག་ཐུབ་ཀྱི་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་ནུས་པ་མཉམ་སྤུངས་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཞུ་ཡ་ཡིན་པ་ཞེ་པོ་ཅིག་མཐོང་གི། ཨོ་ལགས། ནི་དྲི་བ་ད་གཉིས་པ་དེ་ཆགས་ཀྱི་ཡོད་ས་རེད་ལ། ད་བཙན་བྱོལ་བོད་མིའི་གཞོན་སྐྱེས་ཚོའི་སེམས་ཤུགས་ལ་བལྟས་ན་མ་འོངས་པའི་ཨ་ནི་མ་འོངས་ལོ་20འི་ནང་ལོགས་ལ་ཡ་བོད་རང་བཙན་ཞེས་ཐོབ་རེ་འདུག་བ་གསུང་ཡ་དེ་རེད་ཤག་ད་དེ་ཕལ་ཆེར་ཐུགས་ཁག་མི་འདུག་སྤྱིར་བཏང་ད་ཅིག་ད་ལྟ་ང་ཚོ་གི་ད་ཅིག་སྤྱི་ཚོགས་དེ་ཅིག་འཁྲུག་ཆ་དོད་པོ་ཡོད་པ་སོང་ཙང་ཨ་ནི་ཅིག་ད་ཐུགས་སྣང་ཅན་མང་པོ་ཅིག་ལ་ཡ་ད་འདི་གི་ཨ་ནི་སེམས་ཚོར་དང་ཨ་ནི་འདི་གི་ཚོར་སྣང་དེ་ཤུགས་ཆེན་པོ་ཡོད་པ་དེ་ཨ་ནི་ནམ་རྒྱུན་ནས་ང་ཚོ་འདུག་བྱས་ནས་ཚོར་ཐུབ་ཀྱི་འདུག་ལ། ད་ཡིན་པ་ཡིན་ནའི་ང་ཚོ་གི་ཅིག་ག་དུས་ཡིན་ནའི་ཅིག་རེ་བ་དེ་ཨ་ནི་བཟང་ས་ནས་རྒྱབ་ཡ་དང་གྲ་སྒྲིག་དེ་སྡུག་ས་ནས་བྱེད་ཡ་དེ་ཨ་ནི་ཐབས་ཇུས་ཀྱི་ད་རྩ་བ་གི་རྩ་བའི་ནང་ལོགས་རྩ་བ་དེ་ཆགས་བསྡད་ཡོད་རེད་བ་ལ། དེ་བྱེད་དུས་ཙམ་པ་ལ་ཡ་ད་བཙན་བྱོལ་བོད་མིའི་གཞོན་སྐྱེས་ལབ་དུས་ཙམ་པ་ལ་ཡ་ད་ཅིག་ད་བོད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁ་ཤས་ནི་ཡག་པོ་ཡོད་རེད། ཨ་ནི་ཁ་ཤས་ནི་ཡག་པོ་ཡོད་མ་རེད། དེ་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཡིན་པ་ཡིན་ནའི་ལས་ཅིག་སེམས་ཤུགས་ཅིག་སེམས་ཤུགས་ཁོ་ཆག་མ་ཆག་དང་དེ་འདྲའི་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ད་དེའི་ཐོག་ལ་དམིགས་བསལ་གྱི་ཉམས་ཞིབ་དེ་དེ་འདྲའི་གང་ཡོད་མ་རེད། ད་བཙན་བྱོལ་བོད་མིའི་གཞོན་སྐྱེས་ཚོ་གི་ཨ་ནི་སེམས་ཤུགས་དེ་ཅིག་ཞེ་པོ་ཅིག་ཨ་ནི་དམའ་པོ་ཡིན་པ་དང་ཨ་ནི་ད་ག་ནང་བཞིན་ཞེ་པོ་ཅིག་མཐོ་པོ་ཡོད་པ་དེའི་ཐོག་ལ་ཡ་ཉམས་ཞིབ་དམིགས་བསལ་གང་མེད་དུས་ཙམ་པ་ལ་ཡ་ད་ཅིག་སོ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 འི་སེམས་ཚོར་ནང་སེམས་ཚོར་ལ་ཡ་གཞི་བཞག་པ་རེད་མ་གཏོགས་ཅིག་ཨ་ནི་ཅིག་ཚིག་ཐག་ཆོད་པོའི་ཐོག་ནས་ཨ་ནི་མཐའ་སྡོམ་རྒྱབ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། དེ་ཅིག་ཞུ་ཡ་ཡིན་ར། དེ་ནས་ཨ་ནི་ཅིག་ད་ལྟའི་གི་གནས་སྟངས་ལ་ཡ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་པ་ཡིན་ན་ད་ཅིག་ང་རང་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་བསམ་བློ་བཏང་བ་ཡིན་པ་ཡིན་ན། བསམ་བློ་དེ་གཞོན་སྐྱེས་ཀྱི་བསམ་བློ་བཏང་ཡ་དེ་ཏིས་གུ་ཡངས་པོ་འདྲ་བོ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ ཅིག་ང་ཚོ་གྲ་སྒྲིག་བཟང་ས་ནས་རྒྱག་ཡ་དང་ཨ་ནི་ག་རེ་ཟ། གྲ་སྒྲིག་སྡུག་ས་ནས་བྱེད་ཡ་དང་རེ་བ་བཟང་ས་ནས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ཚོ་གི་ཅིག་བྱེད་སྟངས་མ་འགྲིག་པ་དང་ཨ་ནི་ཅིག་རིག་གཞུང་ལ་ཅིག་བསམ་བློ་བཏང་སྟངས་དང་ཨ་ནི་གཅེས་སྐྱོང་བྱེད་ཡ་དང་དེ་ཚོ་ཨ་ནི་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་ན་ཨ་ནི་ཅིག་རྒན་པ་ཚོ་གིས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་ལམ་ལྷོང་དོགས་གཞི་གི་བཀའ་སློབ་གནང་ཡ་དང་དེ་ཚོ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ཅིག་ད་བོད་ཀྱི་ཨ་ནི་མ་འོངས་པའི་གི་ཨ་ནི་སོན་རྩ་དེ་ད་གཞོན་སྐྱེས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ད་མ་འོངས་ཀྱི་བོད་ཀྱི་སོན་རྩ་རེད་ལབ་ཀྱི་ཡོད། ད་ང་ཚོ་ད་ག་ལ་གང་འཚམ་ཅིག་ཆེན་པོ་ཆགས་ཡོད་དུས་ཙམ་པ་ད་ང་ཚོའི་ཕྲུ་གུ་ལ་ཡང་ང་ཚོའི་མ་འོངས་བོད་ཀྱི་སོན་རྩ་རེད་ཅེས་ལབ་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་སོན་རྩ་དེ་མར་འདུག་སེ་གཅིག་གིས་གཅིག་གཅིག་གཅིག་ལ་ཡ་ཨ་ནི་མར་ཅིག་ཨིན་ཇི་ནང་ཞུས་ན་པཱས་བཏང་བ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཅིག་དེ་བོད་ཀྱི་ཨ་ནི་བདེན་མཐའ་མ་གསལ་བར་དུ་ཨ་ནི་ང་ཚོའི་གི་མི་རབས་ནས་མི་རབས་ང་ཚོའི་གི་ད་ཅིག་སེམས་ཤུགས་དང་ཨ་ནི་ཅིག་ལ་རྒྱ་དེ་ང་ཚོ་མར་འདུག་སེ་ནི་མི་རབས་ནས་མི་རབས་ལ་ཨ་ནི་དེ་མར་ད་མར་ཕུལ་ཡ་དང་བརྒྱུད་སྐུལ་བྱེད་ཡ་དང་ཨ་ནི་མར་པཱས་བཏང་ཡ་དེ་ང་ཚོ་མུ་མཐུད་ནས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། ད་ང་ཚོ་དཔེ་ཡག་ཤོས་ཅིག་ང་ཚོ་ག་བ་ལ་ཞུ་གླེང་དགོས་རེད་ཞུ་བ་ཡིན་ན། ཇིའུ་མི་རིགས་ལབ་ཡ་ད་ཇིའུ་མི་རིགས་ལབ་ཡ་དེ་ད་ལོ་ངོ་སྟོང་ཕྲག་མང་པོའི་ནས་ཁ་ཐོར་གྱི་མི་རིགས་ཅིག་ཆགས་བསྡད་ཡིན་པ་ཡིན་ནའི་ཁོང་ཚོ་གི་སོ་སོའི་གི་ཨ་ནི་ཅིག་གི་ཕ་མེས་ཀྱི་རིག་གཞུང་དང་ཆོས་དེ་ཨ་ནི་བདག་པོ་ཞེ་པོ་ཅིག་བརྒྱབ་ནས་མཐའ་མ་1948ལོ་ལ་ཡ་ཨ་ནི་ཨི་ཟི་རལ་ལབ་ཡ་གི་ཨ་ནི་ཇིའུ་ལ་ཡ་ཨ་ནི་སོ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 ་ལ་ས་ཅིག་རག་རེད་བ། དེ་ས་དེ་རག་དུས་ཙམ་པ་ད་ས་དེ་ད་ལྟ་བདག་པོ་བརྒྱབ་པའི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་ད་ཁོ་རང་ཚོ་གི་རིག་གཞུང་དང་ཨ་ནི་ཆོས་དང་དེ་ཚོ་ཨ་ནི་ད་དེ་ཚོ་ཡག་པོ་ཅིག་ཨ་ནི་ཅིག་ཉར་ཐུབ་པ་དང་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་སྲུང་སྐྱོབ་བྱེད་ཐུབ་ཡོད་པ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་གཙོ་བོ་དེ་ག་རེ་ཆགས་རེད་ལབ་ན་ཁོང་ཚོ་གིས་ད་ཅིག་ལོ་ངོ་སྟོང་ཕྲག་མང་པོ་འགྲོ་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོ་གི་སེམས་ཤུགས་དེ་མ་ཆག་པ་ཁོང་ཚོ་གི་ཨ་ནི་ཅིག་རིག་གཞུང་དེ་ཅིག་རྒྱལ་ཁབ་ཡོད་མེད་ལ་མ་བལྟས་ནས་ཨ་ནི་ཅིག་བདག་པོ་ཡག་པོ་རྒྱག་ཡག་གི་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ད་ལྟ་ཁོང་ཚོ་གི་རྒྱལ་ཁབ་སླར་གསོ་བྱུང་ཡག་དང་འདི་ཆགས་བསྡད་ཡོད་ར། འདི་བྱེད་དུས་ཙམ་པ་ལ་ཡ་མཚམས་མཚམས་ང་ཚོ་འདིའི་ཐོག་ལ་ཡ་ད་ང་ཚོ་དཀའ་མོ་འདུག་བྱས་ནས་སླེབས་ཀྱི་འདུག་ཨ་ལ། ད་ང་ཚོ་གི་ད་མཚམས་མཚམས་ང་ཚོ་གི་དེ་ཐབས་ཇུས་ཀྱི་ཐོག་ནས་ཨ་ནི་བསམ་བློ་ཅིག་ཡག་པོ་ཞིག་དེ་བསམ་བློ་ཡག་པོ་ལབ་ནས་མི་འདུག་ད་གང་ལྟར་ཐབས་ཇུས་ཀྱི་ཐོག་ནས་ཨ་ནི་ཅིག་བསམ་བློ་བཏང་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ལ། དཔེར་ན་ཆ་བཞག་ན་ད་ཐབས་ཇུས་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་རྒྱ་ནག་ལ་ཡ་ཁ་གཏད་བཅག་ཡག་གི་དེ་འདྲ་གི་བསམ་བློ་མ་འཁོར་ནས་ཡིན་པ་ཡིན་ན་ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་རྒན་པས་གཞོན་པ་ལ་ཡ་བསླབ་བྱ་རྒྱབ་སྟངས་ཁ་ཏ་བསླབ་བྱ་བྱེད་སྟངས་ད་ག་ནང་བཞིན་གྱི་གཞོན་པས་རྒན་པ་ལ་ཡ་བརྩི་སྟངས་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་ཡང་གལ་ཆེན་པོ་འདུག་མཚམས་མཚམས་ཅིག་སེམས་ཚོར་དེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་བྱས་ནས་ཨ་ནི་ཅིག་མར་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཕར་ཕྱོགས་དེ་གི་བློ་ལ་ཡ་བློ་ཁ་ནང་ལོགས་ལ་ཡ་མ་ཆུད་པ་བྱས། ཨ་ནི་ང་ཚོ་བོད་པའི་གཏམ་དཔེ་ནས་ཡོད་པ་ནང་བཞིན། གཞན་བྱས་ན་དགྲ་ལ་ལངས་ལབ་པ་ནང་བཞིན་གྱི་ཡིན་རྒྱུ་ང་ཚོ་གི་གཞན་བྱས་པའི་གི་ད་ཅིག་རྣམ་པ་རེད། ཡིན་པ་ཡིན་ནའི་འདི་མཐའ་མ་དེ་ལ་ཡ་ཕར་ཕྱོགས་དེ་ལ་ཡ་གོ་བ་ཅིག་ཡང་ཅིག་སྤྲད་སྟངས་ཐོག་ནས་ཨ་ནི་ཡང་ཕར་ཕྱོགས་དགྲ་ལ་ལངས་ཡག་གི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་རྒན་པ་དང་གཞོན་པའི་བར་དུ་ལ་ཡ་ཨ་ནི་འགལ་ཟླ་ཆེན་པོ་འགྲོ་ཡ་དེ་འདྲས་ཀྱི་གནས་སྟངས་ཡོད་དུས་ཙམ་པ་ང་ཚོ་ཐབས་མཁས་པོ་གི་ཐོག་ནས་ཨ་ནི་བོད་ཀྱི་གཞོན་སྐྱེས་ལ་ཡ་བསླབ་བྱ་རྒྱག་ཡིན་པ་ཡིན་ནའི་རེད། ཨ་ནི་རིག་གཞུང་གི་ཐོག་ནས་བསླབ་བྱ་རྒྱག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྐད་ཡིག་སྲུང་སྐྱོབ་བྱས་ནས་བསླབ་བྱ་རྒྱག་པ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྐད་ཡིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་བསླབ་བྱ་རྒྱག་གི་ཡོད་པ་ཡིན་ནའི་རེད། ཨ་ནི་དེ་འདྲས་མང་པོ་ཅིག་གི་ཐབས་མཁས་པོའི་ཐོག་ནས་ཨ་ནི་ཕར་ཕྱོགས་འདི་ལ་ཡ་ཨ་ནི་ཅིག་ཐབས་མཁས་པོ་བྱས་ནས་ཨ་ནི་ཕ་གིའི་བློ་དང་མཐུན་པའི་ཐོག་ནས་ཨ་ནི་ཅིག་བཀའ་མོལ་གནང་ཡ་དང་ཨ་ནི་གསུང་ཡ་དང་འདི་བྱས་པ་ཡིན་པ་ཡིན་ན་ཨ་ནི་དེ་ཐོག་ལ་ཡ་ཏན་ཏན་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ཨ་ནི་གཞོན་སྐྱེས་འདི་ད་གང་ལྟར་མར་ནང་བཞིན་ད་ལྟ་མར་ནང་བཞིན་སོང་ཙང་ཨ་ནི་ཁོང་ཚོ་བཟོ་ལྟ་དེ་ཨ་ནི་ག་འདྲས་བཟོས་མ་བཟོས་ལབ་ཡ་དེ་ཨ་ནི་སྤྱི་ཚོགས་དང་ཨ་ནི་ད་ག་ནང་བཞིན་གྱི་འགོ་ཁྲིད་དང་ད་ག་ནང་བཞིན་གྱི་ཨ་ནི་རྒན་རབས་ཚོ་ལ་ཡོད་དུས་ཙམ་པ་ད། འདི་འདྲ་གི་ཐོག་ནས་ད་ཅིག་བསམ་བློ་བཏང་སྟངས་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ད་དེ་འདྲ་འདི་གཞོན་སྐྱེས་དང་འབྲེལ་བ་ཡོད་པའི་གི་ཐོག་ནས་བསམ་ཚུལ་གཅིག་ཞུས་པ་ཡིན་པ་ཡིན་ན། ད་སྤྱི་བཏང་ད་ད་ལྟའི་ཆ་ལ་ཡ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ཞུས་པ་ཡིན་པ་ཡིན་ན། ད་ང་རང་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་1980ནས་བྱས་ཨ་ནི་ཅིག་བོད་པའི་སློབ་གྲྭ་ཁག་བཙན་བྱོལ་ནང་ལོགས་ལ་ཡ་བོད་པའི་སློབ་གྲྭ་ཁག་བརྒྱ་ཆ་60་70ཙམ་དེ་ཨ་ནི་བོད་ནས་ཨ་ནི་ཕེབས་མཁན་གྱི་ཨ་ནི་ཨ་བ་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་ནང་ལས་ང་རང་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་གསེས་ལ་ད་འདི་བྱེད་དུས་ཙམ་པ་ཨ་ནི་ཁོང་ཚོའི་གི་ཨ་ནི་བོད་མཐོང་བ་ད་ག་ནང་བཞིན་བོད་ལ་དཀའ་ངལ་འཕྲད་པ་སེམས་ནང་ལོགས་ལ་ཡ་ད་བོད་ལབ་དུས་ཙམ་པ་ཁྲ་ལྷམ་མེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་འདི་འདྲས་ཀྱི་ཐོག་ནས་ད་ཅིག་ལས་འགུལ་སྤེལ་གྱི་ཡོད་ནའི་རེད། ཨ་ནི་གོ་རྟོགས་སྤེལ་གྱི་ཡོད་པ་ཡིན་ནའི་རེད། ཁོང་ཚོ་ལ་ཡ་ཅིག་སེམས་ཤུགས་དང་ཅིག་ཡང་ལ་རྒྱ་ལབ་ནས་མི་འདུག་འདི་ཅིག་རང་བཞིན་ལྷན་སྐྱེས་ཀྱི་ཅིག་ཡོད་བསྡད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ཨ་ནི་ ལས་འགུལ་སྤེལ་གྱི་ཡོད་ནའི་རེད། ལས་ཀ་བྱེད་ཀྱི་ཡོད་ནའི་རེད། འདི་ཡང་དེ་མ་འདྲ་འདྲ་ཅིག་ཆགས་བསྡད་ཡོད། ད་ད་རིང་སང་ཨ་ནི་ཅིག་དམིགས་བསལ་གྱི་2008ནས་བྱས་ཨ་ནི་བོད་ནས་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་ཕེབས་མཁན་གྱི་ཅིག་སློབ་ཕྲུག་ཉུང་ཉུང་ཞེ་པོ་ཅིག་ཆགས། ད་ད་རིང་སང་ད་གཅིག་ཙམ་གཉིས་ཙམ་མ་གཏོགས་ཡོད་མ་རེད། ད་གྲངས་ཐོ་ལ་བལྟས་པ་ཡིན་པ་ཡིན་ན། དེ་བྱེད་དུས་ད་ད་རིང་སང་ཨ་ནི་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་གཞོན་སྐྱེས་དམིགས་བསལ་གྱི་ད་སློབ་གྲྭ་ལ་འགྲོ་བཞིན་པ་དང་ཨ་ནི་སློབ་གྲྭ་ཐོན་ཚར་མང་པོ་ཅིག་ཨ་ནི་རྒྱ་གར་ནང་ལོགས་ལ་ཡ་འཚར་ལོངས་བྱུང་རྒྱུ། ཨ་ནི་འདི་གི་ཨ་ནི་རྒྱ་གར་གྱི་ཁོར་ཡུག་ནང་ལོགས་ལ་ཡ་འཚར་ལོངས་བྱུང་དུས་ཙམ་པ། བོད་པའི་གི་ཨ་ནི་སྤྱི་ཚོགས་ཀྱི་ཞག་རྩི་འདི་ཨ་ནི་ཅིག་བོད་ནས་ཕེབས་མཁན་ཚོ་དང་ཨ་ནི་མ་འདྲ་བ་ཨ་ནི་ཁོང་ཚོ་ལ་ཡ་ཅིག་ཞག་རྩི་འདི་ཨ་ནི་དེ་ཞན་པོ་འདྲ་བོ་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་སྤྱི་ཚོགས་ཀྱི་ཤེས་ཡོན་མང་པོ་ཞུ་བ། ད་ག་ནང་བཞིན་རྒྱ་གར་གློག་བརྙན་གྱི་ཤེས་ཡོན་མང་པོ་ཞུ་བ། སྐད་ཆ་བཤད་སྟངས་ཡིན་ནའི་རེད། ཁ་ལག་ཟ་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ཆུ་འཐུང་སྟངས་ཡིན་དེ་ནི་ཨ་ནི་ཅིག་རྒྱ་གར་གྱི་ཤེས་ཡོན་ཤུགས་ཆེན་པོ་ཡོད་དུས་ཙམ་པ། ད་འདི་འདྲའི་གི་ད་ཅིག་གནས་སྟངས་ཀྱི་ཐོག་ནས་ཨ་ནི་རྒྱལ་ཞེན་ལབ་ཡ་དེ་ཨ་ནི་ཅིག་ཁོ་ཤེལ་སྒོའི་ནང་གི་མོག་མོག་འདྲ་བོ་ཅིག་མ་གཏོགས་ཅིག་གི་ཨ་ནི་མོག་མོག་དངོས་ནང་བཞིན་གྱི་ཨ་ནི་མེད་ཡོད་དུས་ཙམ་པ། དེ་འདྲ་གི་ཐོག་ནས་ཡང་ང་ཚོ་ཅིག་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་དེ་ཁོ་ཅིག་ཡིན་ནའི་མི་ཟེར་དུས་ཙམ་པ་ཁོ་ལ་འགྱུར་བ་བཏང་ཡ་ཡོད་དུས་ཙམ་པ་ལ་ཡ་ད་དེ་ད་ང་ཚོ་གཞུང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྒྲིག་འཛུགས་ཡིན་པ་ཡིན་ནའི་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱལ་ཞེན་བསྐྲུན་ཡ་དང་ཨ་ནི་རྒྱལ་ཞེན་ཐོག་ལ་ཡ་ཨ་ནི་སེམས་ཁུར་ཐེབས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གི་རྒྱལ་ཞེན་དེ་བརླག་སོང་ན་ཨ་ནི་མི་རིགས་ཀྱི་ཨ་ནི་རེ་བ་བརླག་འགྲོ་གི་རེད། ད་མི་རིགས་ཀྱི་རེ་བ་བརླག་འགྲོ་སོང་ན་ཨ་ནི་མི་རིགས་དེ་ད་ཡོད་མེད་ཀྱི་ཁྱད་པར་ཞེ་པོ་ཞེ་པོ་གང་ཡོད་མ་རེད། ཁོ་འཇིག་རྟེན་འདི་ནང་ལ་མི་གཅིག་འདུག་བསམ་བསམ་ཅིག་མ་གཏོགས་ཅིག་གི་ཁོ་མི་རིགས་དེ་ལ་ངོ་བོ་དང་ལ་རྒྱ་དང་རིག་གཞུང་དང་ཨ་ནི་ཁོ་མེད་བསྡད་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྐད་ཡིག་མི་རིགས་ཀྱི་ད་ཅིག་རིག་གཞུང་དེ་ཚོ་ཚང་མ་གནས་ཐུབ་མ་ཐུབ་ལབ་ཡ་དེ་ཨ་ནི་རྒྱལ་ཞེན་ཡོད་མ་ཡིན་ལ་རག་ལས་ཀྱི་འདུག་ད་ཙང་བྱས་ཙང་རྒྱལ་ཞེན་ལབ་ཡ་དེ་ཨ་ནི་གཞོན་སྐྱེས་ནང་ལོགས་ལ་ཡ་ཤུགས་ཆེན་པོ་ཅིག་ཨ་ནི་བསྐྲུན་དགོས་ཡ་དེ་ཨ་ནི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་གནས་སྟངས་ཆགས་ཀྱི་འདུག་བ་ལ། ད་བྱས་ཙང་རྒྱལ་ཞེན་དེ་གཞོན་སྐྱེས་ནང་ལོགས་བསྐྲུན་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞོན་སྐྱེས་ཀྱི་བསམ་བློ་དེ་ཨ་ནི་ཅིག་རྒྱལ་ཁབ་ལ་བརྩེ་བ་དང་ཨ་ནི་མི་རིགས་ལ་ཨ་ནི་ཅིག་འབྲེལ་བ་བྱེད་ཡ་དང་བསམ་བློ་བཏང་སྟངས་དེ་ཁོ་ཐག་རིང་པོ་ཆགས་འགྲོ་དུས་ཙམ་པ་ལ་ཁོ་རང་བཞིན་སོ་སོའི་ལམ་ཁ་ལ་ཡ་འགྲོ། ཨ་ནི་མི་རིགས་དང་རྒྱལ་ཁབ་ལ་ཡ་དེ་ཨ་ནི་ཐག་རིང་པོ་ཆགས་སོང་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་མ་འོངས་པ་ལ་ཡ་བོད་རང་བཙན་ཡིན་པ་ཡིན་ནའི་རེད། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་གྱི་ཡིན་ནའི་རེད། གང་ལྟར་བོད་ཀྱི་བདེན་མཐའ་གསལ་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ཀྱི་ཨ་ནི་བསམ་བློ་དེ་ཨ་ནི་ཅིག་ཞན་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཕལ་ཆེར་ཏན་ཏན་ཨ་ནི་ཕན་ཐོགས་ཡ་གི་ཨ་ནི་རེ་བ་ཟེར་མཁན་ཡོད་རྒྱུ་མ་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནའི་ད་ལྟ་གཞོན་སྐྱེས་ལ་ཡ་ད་ལྟའི་ཆ་ནས་ཨ་ནི་ཅིག་རྒྱལ་ཞེན་བསྐྲུན་ཡ་དང་ཨ་ནི་རྒྱལ་ཞེན་བསྐྲུན་སྟངས་དེ་ཡ་ཅིག་བློ་ཐབས་དང་ཤེས་རབ་ཀྱི་ཐོག་ནས་ཨ་ནི་བསྐྲུན་ཐུབ་ཡ། ཨ་ནི་དངོས་ཡོད་ཀྱི་ལམ་ནས་བསྐྲུན་ཐུབ་ཡ། དེ་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་ཁོ་ཡིན་གཅིག་མིན་གཅིག་ཁོ་བོད་མཐོང་དགོས་ཡ་རྒྱུ་མཚན་ཟེར་མཁན་ཡོད་མ་རེད། ད་ཁོ་སྤྱི་ཚོགས་ཀྱི་དྲ་རྒྱའི་ཐོག་ནས་ང་ཚོ་ཅིག་བེད་སྤྱོད་བཏང་ནས་རྒྱལ་ཞེན་བསྐྲུན་ཡ་ཡོད་རེད། ཅིག་ཁྲིམས་དང་སློབ་གསོའི་ཐོག་ནས་ང་ཚོ་རྒྱལ་ཞེན་བསྐྲུན་ཡ་ཡོད་རེད། ཕ་མས་རྒྱལ་ཞེན་བསྐྲུན་ཡ་ཡོད་རེད། དགེ་རྒན་གྱིས་རྒྱལ་ཞེན་བསྐྲུན་ཡ་ཡོད་རེད། སྤྱི་ཚོགས་ཀྱིས་རྒྱལ་ཞེན་བསྐྲུན་ཡ་ཡོད་རེད། བྱས་ཙང་དེ་གི་ད་རྒན་པ་གིས་རྒྱལ་ཞེན་བསྐྲུན་ཡ་ཡོད་རེད། དེ་བྱེད་དུས་ཙམ་པ་རྒྱལ་ཞེན་བསྐྲུན་ཡ་དེ་ཨ་ནི་ཅིག་མ་འོངས་པ་ལ་ཡ་ཨ་ནི་བོད་ཀྱི་བདེན་མཐའ་གསལ་མ་གསལ་ལབ་ཡ་དེ་ཨ་ནི་མ་འོངས་པ་གི་གཞོན་སྐྱེས་དེ་ཡག་པོ་བྱུང་མ་བྱུང་ལབ་ཡ་དེ་ཨ་ནི་གཙོ་བོ་དེ་རྒྱལ་ཞེན་ད་ལྟ་རྒྱལ་ཞེན་དེ་ཨ་ནི་བསྐྲུན་མ་བསྐྲུན་འདི་འདྲའི་ཐོག་ནས་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། གནད་འགག་ཆེན་པོ། ལགས་འོང་། ད་དེ་དྲི་བ་རྗེས་མ་དེ་ད་ལྟ་བོད་ནང་ལ་ད་ལྟ་ལས་འགུལ་སྤེལ་སོང་ན་ཨ་ནི་དེ་ག་ས་དེ་ལས་འགུལ་སྤེལ་བ་རྣམས་ང་ཚོས་ནས་དེ་གླེང་ན་ཨ་ནི་ད་ཡག་པོ་ཡོད་རེད་པས་ཡོད་མ་རེད་ལབ་ཡ་དེ་རེད་འདུག་ལ། ད་དེ་ཆ་བཞག་པ་ཡིན་པ་ཡིན་ན་ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན་2015ལོ་ལ་ཡ་ད་ཅིག་དེའི་ཐོག་ལ་ཡ་ད་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཡ་ཨ་ནི་ཉམས་ཞིབ་བྱེད་ཡ་གི་གོ་སྐབས་ཅིག་རག་སོང་ལ། ད་ཨ་ནི་ཅིག་ད་དེ་རིང་སང་བཙན་བྱོལ་ནང་ལོགས་ལ་ཡ་རླུང་འཕྲིན་མང་པོ་ཅིག་ཡོད་རེད། ཨ་ནི་གསར་འགོད་པ་མང་པོ་ཅིག་ཡོད་རེད། ཨ་ནི་ཁོང་ཚོའི་གི་ཨ་ནི་བརྒྱུད་ལམ་གི་ཐོག་ནས་ད་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གནས་ཚུལ་བརྒྱུད་སྐུར་བྱེད་ཡ་དང་ཨ་ནི་གནས་ཚུལ་གོ་རྟོགས་སྤྲོད་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་བོད་ནང་གི་གནས་ཚུལ་མང་པོ་ཅིག་བརྒྱུད་ལམ་དེ་ཚོ་བརྒྱུད་ནས་ཨ་ནི་མར་གླེང་པ་ཡིན་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་ཡ་ཕན་ག་རེ་ཐོགས་འདུག་གནོད་ག་རེ་སྐྱེལ་གྱི་འདུག་དེ་འདྲའི་ཐོག་ལ་ཡ་ད་བོད་ནས་ཕེབས་མཁན་མི་100ལྷག་ཙམ་ཅིག་ལ་ཡ་ཨ་ནི་ཅིག་བཅར་འདྲི་བྱེད་ཀྱི་གོ་སྐབས་ཅིག་བྱུང་སོང་ལ། ད་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་མར་ཅིག་ཞུས་པ་ཡིན་པ་ཡིན་ན། ད་དེ་ང་ཚོ་ཐབས་ཇུས་དང་ཐབས་ཤེས་ཅིག་མཁས་པོ་འདྲ་བོ་ཞིག་དགོས་འདུག་བསམ་གྱི་འདུག་ར། ད་བོད་ནང་གི་གནས་ཚུལ་འདི་ཨ་ནི་ང་ཚོའི་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་མ་གླེང་པ་ཡིན་པ་ཡིན་ན་ཨ་ནི་ཅིག་ད་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡ་ཤིང་བཟང་པགས་པའི་འོག་ལ་རུལ་ལབ་པ་ནང་བཞིན་གྱི་ཨ་ནི་ རྒྱ་མི་ནི་ཨ་ནི་བཤད་ཀྱི་མ་རེད། ཨ་ནི་རྒྱ་མི་གིས་ད་ལྟ་གནས་ཚུལ་འདི་ཨ་ནི་འཛམ་གླིང་ལ་ནང་ལོགས་ལ་ཡ་འགྲོ་ཡ་ལ་ད་དངོས་ཤུགས་བརྒྱུད་གསུམ་གྱི་དམ་དྲག་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་ཅིག་བོད་དོན་གྱི་ཨ་ནི་ལས་འགུལ་སྤེལ་བ་དང་ད་ག་ནང་བཞིན་གྱི་བོད་ཀྱི་རིག་གཞུང་དང་ད་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་རྒྱ་ནག་ལ་ཡ་ཅིག་ཞུ་ཡིག་ཕུལ་བ་དང་ལ་སོགས་པ་དེ་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གླེང་མ་ཐུབ་པ་ཡིན་པ་ཡིན་ན་རྒྱ་མི་གིས་ཨ་ནི་མེད་པ་མེད་རྐྱང་ལ་ཡ་ཨ་ནི་བརྩི་གི་ཡོད་རེད། དེ་བྱེད་དུས་ཙམ་པ་དེ་ཚོ་ཚང་མ་ལོ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་གླེང་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་གནོན་ཤུགས་སྤྲད་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་ད་སྡིངས་ཆ་མང་པོ་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་སྡིངས་ཆ་ཡོད་རེད། གྲོས་ཚོགས་ཐོག་ནས་ཡོད་རེད། ཡང་ཚོགས་འདུ་ཐོག་ནས་ཡོད་རེད། སྡིངས་ཆ་མང་པོ་ཞེ་དྲག་ཡོད་རེད། སྡིངས་ཆ་དེ་ཚོ་ཚང་མ་ཨ་ནི་བོད་དོན་ཞུ་གཏུག་གི་ཐོག་ནས་ཨ་ནི་བེད་སྤྱོད་བཏང་ནས་གླེང་བ་ཡིན་པ་ཡིན་ན། ཏན་ཏན་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གནས་སྟངས་ལ་ཡ་འགྱུར་བ་འགྲོ་གི་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བཅའ་སྡོད་སློབ་གྲྭ་ནང་ལོགས་ལ་ཡ་ད་ཅིག་སློབ་ཚན་འགྲིག་མ་འགྲིག་གི་ཐོག་ནས་སྔོན་མ་གི་དེ་འདྲས་ཀྱི་ད་ང་ཚོ་བོད་ནས་དེ་འདྲས་ཀྱི་གནས་ཚུལ་བྱུང་གི་ཡོད་པ་སོང་ཙང་དེ་འདྲས་ཀྱི་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་གནོན་ཤུགས་ཅིག་ཆེན་པོ་སྤེལ། གླེང་སློང་ཤུགས་ཆེན་པོ་བྱེད་དུས་ཙམ་པ་ལ་ཡ་གནས་སྐབས་རིང་ལ་ཡ་རྒྱ་མི་གིས་ཨ་ནི་ཅིག་མཚམས་འཇོག་བྱེད་དགོས་ཡ་འདི་འདྲས་ཀྱི་གནས་སྟངས་ཆགས་ཀྱི་ཡོད། ད་དེ་ཚོ་ཡིན་པ་ཡིན་ན་ཁ་ཚ་དགོས་གཏུགས་ཀྱི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ཕན་ཐོགས་ཀྱི་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་དཀའ་ངལ་ཅིག་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་རིང་སང་ཡང་གསར་འགོད་པ་མང་པོ་ཅིག་གིས་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་དང་རྒྱབ་ལྗོངས་ལ་ཡང་མ་བལྟས་པའི་གི་ཐོག་ནས་ཨ་ནི་གནས་ཚུལ་རག་པ་དེ་ཨ་ནི་རྦད་དེ་ཁོ་ར་ཕྱི་གསལ་ནང་གསལ་བྱས་ནས་ཨ་ནི་རྦད་དེ་ནི་གསར་འགྱུར་ཁག་ནང་ལ་བཀྲམ། དེ་བཀྲམ་དུས་ཙམ་པ་ལ་ཡ་མཚམས་མཚམས་རྒྱ་མི་གིས་ཧ་མ་གོ་བ་ཡ་དེ་ཨ་ནི་གསར་འགྱུར་ཁག་ནས་ཨ་ནི་རྒྱ་ནག་ལ་ཡ་ཧ་གོ་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་བོད་ནང་ལོགས་ཀྱི་ཨ་ནི་ཅིག་ལས་འགུལ་སྤེལ་མཁན་རྣམ་པ་ཚོ་འཛིན་བཟུང་བྱེད་ཡ་དང་ཁོང་ཚོ་ལ་ཉེས་པ་བཏང་ཡ་ཅིག་མང་པོ་ཅིག་གིས་ཨ་ནི་ཅིག་ང་ཚོའི་གི་གསར་འགྱུར་ལ་ཡ་བལྟས་པའི་རྒྱུ་མཚན་བྱས་ནས་ཨ་ནི་ཅིག་ས་ཁུལ་ཡིན་པ་ཡིན་ནའི་རེད། ཨ་ནི་མི་ཡིན་པ་ཡིན་ནའི་དེ་ཚོ་ཨ་ནི་ར་འཕྲོད་པའི་གི་ཐོག་ནས་ཡང་བོད་ནང་ལོགས་ལ་ཡ་ཨ་ནི་ཅིག་རྒྱལ་གཅེས་དཔའ་བོ་རྣམས་ལ་ཡ་དོ་ཕོག་སླེབས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད། འདི་ལ་ཡ་ད་ང་ཚོ་ཐབས་མཁས་པོ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཐབས་མཁས་པོ་ག་འདྲའི་རེ་བ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་བོད་ནང་གི་གནད་དོན་འདི་ང་ཚོས་ཀྱིས་མ་གླེང་པ་ཡིན་པ་ཡིན་ན་སུ་གཅིག་གིས་ཨ་ནི་གླེང་གི་མ་རེད། བྱས་ཙང་ང་ཚོ་དེ་སྐྱབས་བཅོལ་ནང་ཡོད་མཁན་གྱི་ཨ་ནི་བོད་པ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། བོད་མི་མི་རེ་ངོ་རེ་དེ་ཨ་ནི་བོད་ནང་གི་བོད་མི་གི་སྐུ་ཚབ་ཅིག་ཆགས་བསྡད་ཡོད་དུས་ཙམ་པ་བོད་ནང་གི་བོད་མི་གི་ཨ་ནི་མངོན་འདོད་དང་ཁོང་ཚོའི་གི་རེ་བ་ཁོང་ཚོའི་གི་ཨ་ནི་ཅིག་རྒྱལ་ཞེན་གྱི་ཨ་ནི་བྱས་རྗེས་དེ་ཚོ་ཚང་མ་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གླེང་བའི་ཐོག་ནས་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཐུབ་ཡ་དང་ད་ག་ནང་བཞིན་ཁོང་ཚོའི་གི་རེ་བ་དེ་ཨ་ནི་ཅིག་སྒྲུབ་ཡ་དང་དེ་ཚོ་ཨ་ནི་བོད་ནང་གི་རྒྱལ་སྤྱིའི་མི་མང་ལ་ཡ་ཨ་ནི་གཞི་བཞག་པའི་གི་ཐོག་ནས་ཨ་ནི་ང་ཚོས་དུས་གསུམ་ལས་འགུལ་སྤེལ་དགོས་རེད། དེ་ཡིན་ན་ལས་འགུལ་སྤེལ་ཡ་ལ་ཡ་ཨ་ནི་ཅིག་ཡང་ཅིག་འདིའི་ནང་ལོགས་ལ་ཡ་ད་མཚམས་མཚམས་སོ་སོའི་གི་ཅིག་སོ་སོ་ཚོགས་པ་བྱེ་བྲག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ས་ཁང་བྱེ་བྲག་གི་ཡང་ཅིག་ལྟ་ངན་མང་ལོས་དང་དེ་འདྲས་ཀྱི་ཐོག་ནས་ཕར་ཕྱོགས་ཀྱི་ཨ་ནི་ཅིག་གནས་ཚུལ་ལ་ཡ་དབྱེ་ཞིབ་མེད་པའི་ཐོག་ནས་ཨ་ནི་ཅིག་མིང་ཡིན་པ་ཡིན་ནའི་མིང་དེ་འདུག་སེ་ན་རྡོག་རྡོག་སྐོར་མིང་ག་རེ་ཡིན་པ་དེ་སྟོན་ཡ། ས་ཁུལ་ཡིན་པ་ཡིན་ནའི་ས་ཁུལ་དེ་རྦད་སྐོར་ཨ་ནི་རྒྱ་ནག་ལ་ཡ་གཉའ་ལེན་མཁན་བཟོ་འདྲ་པོ་བྱས་ནས་ཨ་ནི་སྟོན་ཡ། དེ་ཚོ་བྱས་པ་ཡིན་པ་ཡིན་ན་ཨ་ནི་ཅིག་ད་ང་ཚོ་བོད་པའི་གཏམ་དཔེ་ནང་ལ་མགོ་ལས་རྨ་ཆེ་ཟེར་བ་ནང་བཞིན་གྱི་ཨ་ནི་ཁོང་ཚོ་ལ་ཕན་པ་ལས་ཡང་གནོད་ཆེ་དེ་ཚོ་འདུག་དེ་བྱེད་དུས་ཙམ་པ་ང་ཚོ་བོད་ནང་གི་གནས་ཚུལ་དེ་ང་ཚོས་ཁྱབ་བསྒྲགས་བྱེད་དགོས་རེད། ནས་ཁྱབ་བསྒྲགས་བྱེད་ཡ་དེ་ཉམས་ཞིབ་ཚད་དང་ཚད་མཐོ་པོ་ཅིག་བྱས་པའི་གི་ཐོག་ནས་གནས་ཚུལ་དངོས་གནས་ར་སྤྲོད་བྱུང་བའི་གི་ཐོག་ནས་ང་ཚོས་ཁྱབ་བསྒྲགས་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་ཡ་ས་ཆ་ཡིན་པ་ཡིན་ནའི་རེད། མིང་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ཉེན་ཁ་ཡོད་པའི་གི་རིགས་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཁོ་ཅིག་ས་ཆ་བྱེ་བྲག་དེ་གླེང་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་གནས་ཚུལ་ཅིག་རྡ་རམ་ས་ལ་བྱུང་སོང་ན་རྡ་རམ་ས་ལ་གནས་ཚུལ་ཅིག་བྱུང་བཞག་ཟེར་བྱས་འདུག་སེ་བཤད་བྱས་པ་ཡིན་ན་རྡ་རམ་ས་རྒྱ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ར། ད་ཡིན་གཅིག་མིན་གཅིག་འདི་ཨ་ནི་གངས་སྐྱིད་སྐྱིད་གཤོངས་ལ་གནས་ཚུལ་དེ་བྱུང་ཤག་གངས་སྐྱིད་སྐྱིད་གཤོངས་ཡིན་པ་ཡིན་ནའི་འདི་བར་དུ་གི་གངས་སྐྱིད་སྐྱིད་གཤོངས་ཀྱི་ཨ་ནི་ཚོང་ཁང་འདི་འདྲ་འདི་གི་མདུན་ལ་འདི་འདྲ་བྱུང་ཤག་ཟེར་རྒྱ་ནག་ལ་ཡ་ཨ་ནི་ཅིག་རྦད་རྩིས་སྤྲད་པའི་བཟོ་འདྲ་པོ་ཅིག་བྱས་ནས་འདི་འདྲ་གི་གནས་ཚུལ་འདི་འདྲ་ང་ཚོ་གི་གསར་འགོད་འདི་འདྲ་ཁག་ད་ག་འདྲ་འདི་འདྲ་གསར་ཁང་ཁག་གི་ཐོག་ནས་འདི་འདྲ་སྤེལ་བ་ཡིན་པ་ཡིན་ན་ཨ་ནི་འདི་ཚོ་གི་ད་ཅིག་བོད་ནང་ལ་ཡ་འཛིན་བཟུང་བྱས་པ་གི་འདི་འདྲའི་གནད་དོན་མང་པོ་ཡོད་རེད། འདི་ང་རང་རང་གི་ཨ་ནི་ཅིག་རྒྱུས་མངའ་ཡོད་པའི་གི་ཐོག་ནས་ཨ་ནི་དེ་འདྲའི་གི་རྒྱུས་ལོན་དེ་བྱུང་སོང་། དེ་བྱེད་དུས་ཙམ་པ་ལ་ཡ་ད་མདོར་བསྡུས་ནས་ཞུས་ན་བོད་ནང་ལོགས་ལ་ཡ་གནས་ཚུལ་ག་རེ་བྱུང་བ་དེ་ང་ཚོ་གི་ཨ་ནི་བོད་ནང་གི་བོད་མིའི་ཚབ་བྱས་ནས་གླེང་དགོས་ཀྱི་རེད། བཤད་དགོས་ཀྱི་རེད། ཁོང་ཚོའི་ཆེད་དུ་ཨ་ནི་ཞུ་གཏུག་རྒྱབ་དགོས་ཀྱི་རེད། ཡིན་པ་ཡིན་ནའི་རྒྱབ་སྟངས་དེ་ཨ་ནི་ཐབས་མཁས་པོ་ཐོག་ནས་ཨ་ནི་ང་ཚོ་རྒྱབ་དགོས་ཀྱི་ཡོད་པ་སོང་ཙང་བློ་དང་མཆིན་པ་ཚང་མ་བཏོན་ནས་ཨ་ནི་ང་ཚོ་གི་རྒྱབ་པ་ཡིན་པ་ཡིན་ན། དེ་ཕན་ཆེ་དེ་གནོད་ཆེ་དེ་དེ་ཚོ་དབྱེ་ཞིབ་ཀྱི་ཐོག་ནས་ང་ཚོ་གིས་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་བོད་ནང་ལོགས་ཀྱི་ང་ཚོའི་རྒྱལ་གཅེས་དཔའ་བོ་ཚོ་ལ་ཡང་དོ་ཕོག་མ་ཡོང་བ་བྱས། ཁོང་ཚོའི་གི་ཨ་ནི་འབོད་སྒྲ་དེ་ང་ཚོའི་གི་འཛམ་གླིང་སྡིངས་ཆའི་སྒང་ལ་ཡ་ཨ་ནི་ང་ཚོའི་གི་འདུག་ཟེར་ནས་མ་ཁྱབ་བསྒྲགས་བྱེད་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན་དེ་གཉིས་ཕན་རང་ཆགས་བསྡད་ཀྱི་ཡོད་དུས་ཙམ་པ་འདིའི་ཐབས་ཇུས་དེ་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་བོ་ཞིག་བྱུང་ན་ཨ་ནི་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་དེ་འདྲ་དྲན་གྱི་འདུག་ཨོ་ལགས་སོ་ལགས་སོ། དེ་འདྲ་དྲི་བ་བཞི་པ་དེ་རེད་དོ། ལགས་སོ། ད་དེ་འདྲ་དྲི་བ་བཞི་པ་དེ་ཡིན་པ་ཡིན་ན་ད་རྒྱ་གཞུང་གིས་ད་ད་རིང་སང་བོད་དེ་ད་རྒྱ་ཡུལ་ལ་བསྒྱུར་ཡག་གི་སྲིད་བྱུས་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་ར། ད་དེ་ཡིན་པ་ཡིན་ན་ད་ད་རིང་དམིགས་བསལ་གྱི་ད་ལྟ་2020་ནས་བྱས་ཨ་ནི་རྒྱ་ནག་གི་ད་ཅིག་སྲིད་བྱུས་རང་གི་ཐོག་ནས་ཨ་ནི་ད་བོད་ཀྱི་ཨ་ནི་ཅིག་ཡུལ་དང་ཨ་ནི་བོད་ཀྱི་མི་མང་གཉིས་ཆའི་གི་ད་རྒྱ་ནག་ཅན་ལ་ཡང་བསྒྱུར་ཡག་དེ་ཨ་ནི་ལས་འགུལ་འདི་ད་ཅིག་ཤུགས་ཆེན་པོ་ཞེ་དྲག་ཞིག་སྤེལ་རེད། ད་འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་རྒྱ་ནག་གིས་ཨ་ནི་བོད་ནང་ལོགས་ལ་ཡང་ལས་འགུལ་ག་རེ་སྤེལ་གྱི་ཡོད་ནའི་རེད། ཨ་ནི་སྲིད་བྱུས་ག་རེ་སྤེལ་གྱི་ཡོད་ནའི་རེད། མཐའ་མའི་ཐག་གཅོད་ཅིག་སྲིད་བྱུས་འདི་སུས་གཏན་འབེབས་བྱེད་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡང་ཨ་ནི་བོད་ཀྱི་གཞོན་ནུའི་ཚོགས་འདུ་གི་ནང་ལོགས་ལ་ཡང་ཐག་དེ་ད་ཁོང་ཚོས་ཐག་གཅོད་ཀྱི་ཡོད་ར། ད་བོད་ཀྱི་བཞུགས་མོལ་ཚོགས་འདུ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ད་ཅིག་བཞུགས་མོལ་ཚོགས་འདུ་ཐེངས་བདུན་ཚོགས་རེད། ད་ཐེངས་བདུན་པ་འདི་ཨ་ནི་2020་ཐམ་པ་ལ་ཡང་ཨ་ནི་འདུག་བཞིན་ཚོགས་བསྡད་ཡོད་རེད། ད་2020་ཐམ་པའི་གི་ད་ལྟ་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་འདི་ནང་ལོགས་ལ་ཡང་ཨ་ནི་ཞི་ཅིན་ཕིང་གིས་ཨ་ནི་འདི་དོན་བྱེད་དགོས་ཤིན་ད་ངེས་པར་དུ་བྱེད་དགོས་ཡ་གི་ཨ་ནི་དོན་ཚན་10་བཏོན་བཞག་ཡོད་ར། 10་འདིའི་ནང་ལོགས་ལ་ཡང་ཨ་ནི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ཡ། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་གི་ཨ་ནི་ཅིག་སྲོལ་རྒྱུན་གྱི་ཨ་ནི་སློབ་གསོ་དང་ཅིག་བསླབ་གཞི་དང་ཅིག་དགོན་པ་གྲྭ་ཚང་ཁག་གི་ཨ་ནི་འགྲོ་སྟངས་དེ་ཚོ་ཚང་མ་ལོ་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་བཏང་སྟངས་ཀྱི་མཐུན་པའི་ཐོག་ནས་ཨ་ནི་འགྲོ་དགོས་ཡོད་ཟེར་ནས་ཨ་ནི་ཅིག་ཁྲིམས་རང་གཏན་འབེབས་བྱས་ཡོད་ནས་ཁྲིམས་རང་གཏན་འབེབས་བྱས་པའི་ཐོག་ནས་ད་ད་རིང་སང་བཅའ་སྡོད་སློབ་གྲྭ་གི་གནས་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་བོད་པའི་གི་འབྲོག་པ་མེད་པ་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཞིང་པ་མེད་པ་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྤྱི་སྐད་ཀྱི་ད་ཅིག་སྲིད་བྱུས་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་བོད་པའི་གི་བོད་ཡིག་དེ་ཨ་ནི་བས་ཅིག་རྒྱ་བོད་ལ་ཡ་ཅིག་ཁོར་ཡུག་མ་བསྐྲུན་པ་དང་དེ་འདྲས་ཀྱི་ཐོག་ནས་ད་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་པ་ཡིན་ན། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་བོད་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་དེ་ཨ་ནི་མེད་པ་བཟོས་པའི་གི་ཐོག་ནས་ཨ་ནི་བོད་པ་དེ་ད་མིང་ཙམ་གྱི་བོད་པ་མ་གཏོགས་ཅིག་གི་ཨ་ནི་བསམ་བློ་བཏང་སྟངས་དང་ཨ་ནི་ཅིག་སྐད་ཆ་བཤད་སྟངས་རེད། ད་ག་ནང་བཞིན་གྱི་ཨ་ནི་མི་རིགས་ལ་འདུ་ཤེས་བཅངས་སྟངས་དེ་ཨ་ནི་རྒྱ་ནག་གི་ཨ་ནི་ཅིག་རྒྱ་མི་དེ་ཚོ་གི་ཨ་ནི་བསམ་བློ་བཏང་སྟངས་གཅིག་པ་བཟོ་ཡ་གི་ཐབས་ཤེས་བཏོན་གྱི་ཡོད་རེད་བ་ལ། འདི་ཆགས་བསྡད་ཡོད་རེད། འདི་ད་འདི་ཚོ་རྒྱ་མི་བློ་ཟུར་ལ་གནས་མཁན་དེ་ཚོ་གི་ཨ་ནི་ཅིག་འདི་མ་འོངས་པ་ལ་ཡང་འགྱོད་པ་སྐྱེ་གི་རེད་ཟེར་ཏེ། ཕལ་ཆེར་ད་འདི་ངས་ཀྱི་འདི་ཅིག་བརྒྱ་ཆ་100་ནས་100་འདི་རེད་ཞེས་ནི་ལབ་ཐུབ་ས་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་འདས་པའི་ལོ་ལྔ་ནང་ལོགས་ལ་ཡ་ད་ལྟ་རྒྱ་རིགས་བློ་མཐུན་མང་པོ་མཉམ་དུ་ང་ཚོ་ཚོགས་འདུ་ཚོགས་ཡོད་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་པ་ད་ལྟ་ཅིག་རྒྱ་ནག་གི་དམངས་གཙོ་དོན་གཉེར་ཅན་མང་པོ་མཉམ་དུ་ཚོགས་འདུ་ཚོགས་བཞག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཧོང་ཀོང་ནང་གི་ད་ལས་འགུལ་བ་མང་པོ་ཅིག་མཉམ་དུ་ང་ཚོ་ཚོགས་འདུ་ཚོགས་ཡ་གི་གོ་སྐབས་རག་ཡོད་རེད། ཨ་ནི་ཐའེ་ཝན་དང་འབྲེལ་བ་ཡོད་པའི་གི་ཐོག་ནས་གང་ལྟར་རྒྱ་ནག་ལ་ཡ་ཁ་གཏད་བཅག་མཁན་གྱི་ཨ་ནི་ཅིག་ཐུན་མོང་གི་གཞི་རྟེན་འཚོལ་མཁན་གྱི་ད་ལྟ་ལུང་པ་ཅིག་ད་ལྟ་མི་རིགས་མང་པོ་ཡོད་རེད། དེ་ཚོ་མཉམ་དུ་ང་ཚོ་ཚོགས་འདུ་རབ་དང་རིམ་པ་ཚོགས་པའི་གི་ད་ཉམས་མྱོང་ལ་གཞིགས་པ་ཡིན་པ་ཡིན་ན། ཅིག་སོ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 འི་མི་རིགས་ལ་དཔེར་ན་རྒྱ་མི་ཅིག་ཆ་བཞག་པ་ཡིན་པ་ཡིན་ན་བོད་པ་ལ་ཡ་སེམས་ཤུགས་ཡོད་རེད། ཡིན་པ་ཡིན་ནའི་དེ་སེམས་ཤུགས་ཡོད་པ་ནང་བཞིན་གྱི་ཨ་ནི་ཁོ་རང་གི་ཨ་ནི་སོ་སོའི་རྒྱལ་ཁབ་ལ་ཡ་ཨ་ནི་བརྩེ་བ་དང་རྒྱལ་ཞེན་ཤ་ཞེན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་རྒྱ་མི་མང་པོ་ཅིག་གིས་ད་ཅིག་བོད་ཀྱི་ཨ་ནི་ཅིག་བོད་བརྒྱུད་ནང་བསྟན་རེད། ད་ག་ནང་བཞིན་གྱི་བོད་པའི་གི་རིག་གཞུང་དེ་ཨ་ནི་འདི་བྱེད་དུས་ཙམ་པ་ལ་ཡ་ད་ཅིག་ད་རྒྱ་རིགས་བློ་མཐུན་མང་པོ་ཅིག་གིས་ད་ལྟ་དེ་ད་བོད་པའི་གི་ཆོས་དང་རིག་གཞུང་དང་བོད་བརྒྱུད་ནང་བསྟན་དེ་མེད་པ་ཆགས་སོང་ན་ཨ་ནི་དེ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་ཨ་ནི་ཅིག་སྐད་ཡི་གེ་དེ་ཚོ་སོང་ཙང་ད་དེ་རྒྱ་ནག་གི་ད་ལྟ་དམར་ཤོག་ཚོགས་པའི་གི་དེ་མེད་པ་བཟོ་ཡ་དེ་ལ་ཡ་ཨ་ནི་ཅིག་འགྱོད་པ་སྐྱེ་ཡ་ད་དེ་འདྲས་ཡོང་གི་རེད་གསུང་ཡ་དེ། དེ་ད་ཅིག་མི་མང་ནང་ལོགས་ལ་ཡ་ཏན་ཏན་ཡོད་རེད་ད། ཡིན་པ་ཡིན་ནའི་ད་ད་ལྟ་རྒྱ་ནག་གི་གཞུང་འདི་ད་ཅིག་དམར་ཤོག་གི་གཞུང་སོང་ཙང་ད་གཞུང་འདི་གི་ད་ཅིག་འདི་ཁོ་སྟོབས་ཆེན་པོ་ཞེ་པོ་ཅིག་སོང་ཙང་ཨ་ནི་ཅིག་གཞུང་འདི་ད་ལྟ་རྒྱལ་ཁབ་ལས་གཞུང་འདི་རྩ་ཆེ། ཨ་ནི་གཞུང་འདི་ནང་ལོགས་ལ་ཡ་ད་དམར་ཤོག་ཚོགས་པ་འདི་རྩ་ཆེ་ཤོས་བརྩི་གི་ཡོད་དུས་ཙམ་པ་ལ་ཡ་ད་ང་ཚོ་ནམ་རྒྱུན་ནས་ཞུ་ཡ་འདི་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ཅིག་ང་ཚོས་ད་ལྟ་འཐབ་རྩོད་བྱེད་ཡ་ད་ཨ་ནི་རྒྱ་མི་ལ་ཡ་ཅིག་ད་ལྟ་འཐབ་རྩོད་བྱེད་ཡ་དེ་ཨ་ནི་རྒྱ་ནག་མི་མང་མཉམ་དུ་འཐབ་རྩོད་བྱེད་ཀྱི་མིན། ཨ་ནི་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་ད་ལྟ་གཞུང་དེ་ཨ་ནི་རྒྱ་ནག་མི་མང་དམར་ཤོག་ཚོགས་པའི་གི་ཨ་ནི་སྟངས་འཛིན་བྱ་རྒྱུ་གི་གཞུང་དེ་མཉམ་དུ་ཨ་ནི་ང་ཚོ་གི་ད་རྩོད་པ་རྒྱག་ཡ་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་འཐབ་རྩོད་བྱེད་ཡ་ད་དེ་རྒྱ་ནག་གི་བོད་ལ་འཛིན་པའི་སྲིད་བྱུས་ནོར་འཁྲུལ་ ཅན་དེ་ཚོ་ཐེར་འདོན་བྱེད་ཡ་དང་དེ་ཚོ་ཚང་མ་ལ་ང་ཚོ་གི་བཤད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ག་རེ་ག་རེ་རེད་ལབ་པ་ཡིན་པ་ན། མདོར་བསྡུས་ནས་བཤད་ན་རྒྱ་ནག་དམར་ཤོག་གིས་ད་ལྟ་འཇུས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་རྒྱ་ནག་དམར་ཤོག་གི་ཨ་ནི་སྲིད་དབང་དེ་ཨ་ནི་ཉི་མ་གཅིག་འཐོར་བའི་རྗེས་ལ་ཡ་ཨ་ནི་རྒྱ་ནག་དེ་ད་དམངས་གཙོ་ཅན་ལ་ཡ་འགྱུར་ཡ་གི་རེ་བ་གནང་མཁན་མང་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་རེ་བ་གནང་མཁན་མང་པོ་ཞེ་པོ་ཡོད་པའི་རྒྱུ་མཚན་བྱས་ནས་འདིའི་ཐོག་ལ་ཡ་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད་རེད། ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་རྒྱ་ནག་གཞུང་འདི་དམར་ཤོག་གི་གཞུང་འདི་ཨ་ནི་ཅིག་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཁོ་ཅིག་ལས་སླ་པོ་ལ་ཁོ་འགྱུར་བ་ཐེབས་ཀྱི་མེད་པ་དང་ལས་སླ་པོ་ལ་འགུལ་སྐྱོད་ཐེབས་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ན་ད་ཅིག་ད་ལྟ་ནང་བཞིན་རེད། ད་ལྟ་བོད་དོན་གླེང་སྟེགས་ཀྱི་ད་ལྟ་ད་གཏམ་བཤད་དང་དེ་འདྲའི་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ད་ནང་བཞིན་གྱི་དེ་བཞིན་གྱི་ཐོག་ནས་ད་ཅིག་ང་ཚོ་ད་ལྟ་ཐུན་མོང་གཞི་རྟེན་འཚོལ་ཡ་གི་ད་ལྟ་ད་རྒྱ་ནག་གི་གཉའ་གནོན་འོག་ལ་ཡོད་སྐྱོ་གི་ད་མི་རིགས་དང་རྒྱལ་ཁབ་མང་པོ་ཅིག་གི་ཐོག་ནས་ཐུན་མོང་གི་གཞི་རྟེན་འཚོལ་ཡ་གི་ད་ལྟ་ཚོགས་འདུ་རབ་དང་རིམ་པ་ཅིག་སུ་ཚོགས་ཐུབ་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལོ་ད་ཚོགས་དགོས་ཡ་གི་རྒྱུ་མཚན་དེ་ད་ག་རང་རེད། ད་ལྟ་རྒྱ་ནག་བློ་གཟུ་ལ་གནས་མཁན་གྱི་རྒྱ་མི་ཡིན་པ་ཡིན་ན་ད་བོད་པའི་གི་རིག་གཞུང་དེ་ཨ་ནི་ཅིག་རྩ་མེད་བྱས་པ་ཡིན་པ་ཡིན་ན་ཕངས་ང་བསམ་གོ། འདི་ག་རེ་བྱས་ལབ་ན་བློ་གཟུ་ལ་གནས་མཁན་ཡིན་པ་སོང་ཙང་ཁོང་ཚོའི་གི་རིག་གཞུང་དེ་གི་ཨ་ནི་འཛམ་བུ་གླིང་གི་ཨ་ནི་ཅིག་དཔལ་ཡོན་ལ་ཡ་ཨ་ནི་ལེགས་སྐྱེས་ཕུལ་ཐུབ་མཁན་གྱི་རིག་གཞུང་ཅིག་སོང་ཙང་ཨ་ནི་འདི་བོད་པའི་རིག་གཞུང་འདི་བརླག་པ་བོད་པའི་གི་ད་ཅིག་ནང་པ་སངས་རྒྱས་པ་དང་འབྲེལ་བ་ཡོད་པའི་གི་ཐོག་ནས་རིག་གཞུང་འདི་ཕར་བརླག་པ་ཡིན་པ་ཡིན་ན། ཨ་ནི་འདི་གིས་ཨ་ནི་ཅིག་འཛམ་གླིང་ཁྱོན་ཡོངས་ལ་ཡང་གྱོང་ཤུགས་ཆེན་པོ་རག་གི་ཡོད་པ། ད་ག་ནང་བཞིན་གྱི་རྒྱ་ནག་ལ་ཡང་གྱོང་ཤུགས་ཆེན་པོ་རག་གི་ཡོད་པ། དེ་འདྲས་ཀྱི་རྒྱུ་མཚན་བྱས་ནས་ཨ་ནི་ཅིག་བོད་པའི་རིག་གཞུང་འདི་ད་ཅིག་ད་ལྟའི་རྒྱ་མི་གི་སྲིད་བྱུས་ལ་བལྟས་པ་ཡིན་པ་ཡིན་ན་བོད་པའི་རིག་གཞུང་དཔེ་རྩ་མེད་བཟོ་ཡ་སྐོར་ཡིན་པ་སོང་ཙང་འདི་ལ་ཡང་ཨ་ནི་རྒྱ་ནག་ནང་ལོགས་ལ་ཡང་དོན་སྙིང་ཅན་གྱི་ཨ་ནི་བོད་མི་མང་པོ་ཅིག་གིས་ཨ་ནི་འདི་ལ་ཡང་བློ་འཚབ་དང་ཨ་ནི་འགྱོད་པ་དང་ཨ་ནི་རྒྱ་ནག་ལ་ཡང་ཨ་ནི་ཅིག་རྒྱ་ནག་གཞུང་ལ་ཡང་ཨ་ནི་ཅིག་རྩོད་པ་མང་པོ་རྒྱག་གི་ཡོད་པ་དང་ཞུ་ཡིག་མང་པོ་ཕུལ་གྱི་ཡོད་པ་དང་མ་འདོད་པའི་རྣམ་འགྱུར་མང་པོ་བྱེད་ཀྱི་ཡོད་པ། ད་ག་ནང་བཞིན་གྱི་རྒྱ་ནག་གི་ཤེས་ཡོན་ཅན་ནང་ལོགས་ལ་ཡང་ཤུགས་ཆེན་པོ་མང་པོ་ཡོད། ང་ཚོ་ད་ལྟ་ངོ་ཤེས་པ་ཤེས་ཡོན་ཅན་ཁ་ཤས་གནས་ཚུལ་འདི་འདྲས་ཀྱི་རྐྱེན་པས་ཨ་ནི་རྦད་གར་སོང་ཆ་མེད་ལ་ཅིག་འགྲོ་སྐྱོད་ཀྱི་གནས་སྟངས་འདི་འདྲས་མང་པོ་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡང་ཨ་ནི་བློ་གཟུ་ལ་གནས་མཁན་གྱི་རྒྱ་ནག་གི་ཨ་ནི་རྒྱ་རིགས་ཅིག་ཡིན་པ་ཡིན་ན་ཏན་ཏན་ཨ་ནི་བོད་ཀྱི་རིག་གཞུང་ལ་ཡང་ཨ་ནི་ཅིག་རྒྱུས་མངའ་ཡོད་པ་དེ་ཚོ་གིས་ཨ་ནི་ཅིག་བོད་པའི་རིག་གཞུང་འདི་ད་མེད་པ་ཆགས་པ་དང་རྒྱ་ནག་གིས་མེད་པ་བཟོས་པ་དེ་ཚོ་ལ་ཡང་ཏན་ཏན་གྱི་ཨ་ནི་ཁོང་ཚོ་ལ་ཨ་ནི་ཅིག་བློ་འཚབ་དང་ཨ་ནི་ཅིག་བློ་ཕམ་པོ་དང་ཨ་ནི་སེམས་སྐྱོ་བ་གི་དེ་འདྲ་གི་གནས་སྟངས་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག།